ཧེ་ལོ། བཀྲ་ཤིས་བདེ་ལེགས། བསོད་ནམས་ལགས་24ངོས་ནས་ཁྱེད་རང་ཚོ་ལ་གུས་པའི་སྙིང་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ལྷག་དཀར་བཟང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག། བོད་རང་བཙན་མྱུར་ནས་མྱུར་དུ་ཐོབ་པར་ཤོག། ལགས་སོ། ཨ་ནི་གང་ཟག་ལ་ཞུ་ཡས་ལ། དེ་རིང་བསོད་ནམས་ལགས་24ཨ་ནི་ག་རེ་བྱེད་དགོས་ཡོད་མེད་དེ་ཨ་ནི་ཁྱེད་རང་ཚོ་ལ་དེ་ནས་ཅིག་ལབ་བཞག་ན་བསམས། དེ་རིང་ང་ཚོ་ལྷག་དཀར་ལ་འདི་གཙོ་བོ་ཨ་ནི་ཅིག་ཟ་ཁང་དང་གང་ཟག་ཨ་ནི་ཅིག་ཁ་ལག་ཤ་མེད་འདྲ་བོ་ཅིག་ཆགས་བསྡད་ཡོད་ར། ཨ་ནི་ཟ་ཁང་ཤ་ཡོད་དེ་ཚོ་གང་ག་སྒོ་བརྒྱབ་འགྲོ་གི་རེད་དེ་རིང་། ཨ་ནི་དེ་རིང་ང་ད་ཨ་ནི་ཅིག་ང་རང་ཚོ་དམིགས་བསལ་གྱི་མོན་གྱི་ཁ་ལག་ང་ཚོ་གི་ཟན་ཟན་ལབ་འདུག་ཨ་ནི་ང་ཚོ་ད་བོད་པ་གི་ལ་ཨ་ནི་ཅིག་ཟན་གོང་གི་ནང་ཞིག་ལ་ཡོད་འདུག་ཨ། དེ་ཨ་ནི་ཅིག་ང་ཚོ་བཟོས་ནས་ཟ་ཡ་ཅིག་ཨ་ནི་སྐད་ཆ་དྲུག་བཤད་ཡིན་པ། ཨ་ནི་ལྷག་དཀར་ལ་དེ་ཨ་ནི་ཅིག་བཟོས་ཟ་ཡ་གི་ཨ་ནི་ཅིག་འཆར་གཞི་འདྲ་བོ་ཅིག་བསྟན་ཡོད་ཟེར་ནས་ཞུ་གི་ཡིན། ཨ་ནི་ཅིག་འདི་ནས་རབ་དང་རིམ་པ་ཁྱོད་རང་ཚོ་ལ་སྟོན་ཆོག་ཅེས། ཨ་ནི་ངའི་ཡུ་ཊུབ་གཟིགས་མཁན་རྣམ་པ་ཚོ། ཨ་ནི་དེ་ཉིད་ལ་གཟིགས་མཁན་ཚོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ནི་གཟིགས་དང་གཟིགས་བཞིན་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་གང་མང་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ངའི་ཡུ་ཊུབ་འདི་ལ་ཨ་ནི་ཅིག་གཟིགས་ཚར་བ་ཅིག་ལ་ལའིཀ་དང་ཤེར་ཀོ་མེན་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་དེ་ནས་ག་ལེ་ག་ལེ་སྟོན་ཆོག་ཅེས། ག་ལེ་ག་ལེ་འདི་ནས་འགྲོ་ཡ་རེད་ཟེར་ནས་ཞུ་གི་ཡིན། ད་འདི་མང་པོ་ཞིག་ཁྱོད་ཚོ་ལ་སྟོན་ཚར་རེད། ད་ང་དེ་སྟོན་དུས་སྐབས་སུ་འདི་ནས་ཅིག་རབ་འགྲོ་དེ་དེ་བརྒྱུད་ནས་འགྲོ་མ་བྱས་ན་དེ་ནས་མར་མཆོང་ནས་འགྲོ་ས་མི་འདུག་ར། དེ་བརྒྱུད་འགྲོ་དུས་སྐབས་སུ་ཡང་ཁྱོད་ཚོ་དེ་རྐྱང་ཡང་སྟོན་གྱི་འདུག་ལབ་ཡ་ཆོག་ག་ལེ་ག་འདི་ནས་འགྲོ་ཡ། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྟོན་པ་ཐམས་ཅད། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པའི་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་བྱུང་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འོད་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཏོང་བ་དོན་ཡོད་ལ་ཕྱག་འཚལ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔེ་ཅན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཚངས་པའི། ད་ང་དེ་ནས་ཡར་འགྲོ་དེ་ད། ཨ་ནི་དེ་རིང་ད་ང་ལྷག་དཀར་བཏང་འགྲོ་དེ་ད། ལྷག་དཀར་ག་རེ་བཏང་ཡ་རེད། པར་བསྐྲུན་ནས་ལྷག་དཀར་བཏང་ཡ་རེད། པར་དང་གྲོགས་པོ་མཉམ་དུ་སྐྱིད་པོ་བྱས་ནས་ཅིག་བསྡད་རེད་དེ་རིང་། ཨ་ནི་ད་ཞོགས་ཀས་ཡང་ཅིག་སྨོན་ལམ་རྒྱབ་དགོས་དང་གང་ཟག་རྒྱབ་ཚར་རེད། ཨ་ནི་གཙོ་བོ་ང་ཚོ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་དེ་དེ་ངས་བརྙན་ལབ་ཚར་སོང་། ཨ་ནི་ཁྱོད་ཚོ་གང་ག་གིས་ངའི་བརྙན་ཐུང་འདི་ཨ་ནི་ཅིག་སྤྲོ་བོ་ཡོང་ཡས་ཀྱི་ཨ་ནི་རེ་བ་ཡོད། ཨ་ནི་ད་ས་ཕྱོགས་ག་ས་ག་ས་ལ་དངོས་གནས་ངའི་བརྙན་ཐུང་གཟིགས་མཁན་མང་པོ་ཡོད་རེད། དེ་ཚོ་གང་ག་ལ་ཨ་ནི་ཅིག་བརྙན་ཐུང་འདི་མཚམས་མཚམས་ཡང་ཅིག་ཁྱོད་ཚོ་རུ་ཆགས་འགྲོ་གི་འདུག་ཨ་ནི་མི་ནང་བཞིན་ཅིག་སློབ་སྦྱོང་དང་དམིགས་བསལ་ཡོད་མ་རེད། འདི་གི་དཔེ་ཁྱོད་ཚོ་རུ་ཆགས་ཀྱི་འདུག་ཨ་ནི་ཁྱོད་ཚོ་གང་ག་གིས་ཨ་ནི་ཅིག་ཐུགས་བདེན་དགོངས་དག་ཟེར་ཞུ་གི་ཡིན་ལགས། ཡ་ཡ་ན་ངས་ད་དེ་ནས་ག་ལེ་ག་ལེ་ཁྱེད་རང་ཚོ་ལ་ནི་པར་དེ་ཚོས་ག་ནས་བཟོ་གི་ཡོད་མེད་ཁྱེད་རང་ཚོ་སྟོན་དགོས་ཟེར་ཞུ་གི་ཡིན་ལགས་སོ། བླ་མེད་དམ་ཆོས་རིན་པོ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དེ་ལྷག་དཀར། ལྷག་དཀར་ཟན། ལྷག་དཀར་ཟན་ཉེ། ཨུད་མེང་སུ་ཨུད་ཟན་སུ་ཤོ་མེང་ལྷག་དཀར་ཟན་ཉེ། ལྷག་དཀར་པ་ལྷག་དཀར་པ། ལྷག་དཀར་གྱི་ཚེ། ལྷག་དཀར་གྱི་ཚེ་ལ་དེ་ཞིམ་པོ་ཡོད་ད་མ་ཚར་ད། ཟས་རེ་ཅན་ཞིམ་པོ་ཆེན། ཆོས་གསུམ། ས་ས། ཆ་ན་གིན་པོ། ང་མ། ལ་ཀྱང་ཕན་སོ་དང་། ཡེ་ཟེར་ནི། ནོར་ཚར་ནོར་ཚར་ཁྱོད་ནོར་ཚར། དེ་ནི་ཡ་འཛུམ་ཐེངས་ད། འཛུམ་ཐེངས་ནི་ཡོད་ལ་སོང་། འཛུམ་ཡག་པོ་ཤོར་ད། ཡོད། ཁོ་ད་ཙུམ་ཐེ་ནི་ཡ། སུ་མི་ནི་ཙུམ་ཐེ། ལོ་ང་གི་ལམ་སང་། ལག་མེད་ངོ་ཚིར་ཡོང་ལ། ལེམ་བེ། སེམས་ཚོགས་ལ་ངུ་བ་ཚིར་ཡོང་ལ། ཨ་ཚ་བའི་གསུང་ནི་ཡོད། ཅོ། ལེ་ཙི་ཡམ་ནི་ལ་ཟེར། ལོ་ནི་གོ་ཅེ་རྒྱབ་ཁྱེར་རོ་དོ། ཁོ་ལག་པ་སྤྲད་རེད། ད་ཞི་ནས་ཆེས། དེ་རིང་ད་ང་ཚོ་ལྷག་དཀར་ལྷག་དཀར་བ་ལྷག་དཀར་ལ་ཡང་ཅིག་ཤ་མེད་རྒྱུ། ཨ་ནི་ཅིག་ཁ་ལག་ད་དེ་ཡག་ཤོས་རེད་དོ། མོན་གྱི་ནས་ཟན་དེ་ན་ཅིག་ལབ་ཀྱི་འདུག་ཟན་ཟན། ད་ང་ཚོ་བོད་པ་ཡི་ག་རེ་ལབ་རེད་པ། པ་དེ་ང་ཚོ། ཚ་ར་ད། ཞེ་དྲག་མཉེས་པོ་གནང་མཉེས་པོ་གནང་ཡེ་སོ་ནང་ཆུ་ཆུ་དྲོ་ལ། ཨོ་སྟོད་དྲོ་བ་དྲོ་ད་ག་ནས་དོ། དྲོ་ཞིག་འདུག་ལྷག་དཀར་ཏག་ཏག་ལྷག་དཀར་ཏག་ཏག་ར་བ་དེ་རིང་ཁ་ལག་དེ་ར་བ། མ་འོངས་པ་སན་ཚད་རེད་མེད་ཅི་ས་ར་དེ་ལོ། སན་ཚད་དུ་བ་སན་ཚད། ནི་ག་མ་པི་ལེ་ཛི་ལ་དེ་ནི་ཡོང་། པི་ལེ་ཛི་ཡེ་ལ་ནི་ཡོང་དེ་རུ་སན། ཨུ་ཚུགས་ཀྱི་དང་བ་མ་ནོ་སན། ཡོ་ལ། ཙེག་པ་རང་ནོ་མེ། ཨུ་ཚུགས་ཀྱི་དང་བ་མ་འཇོ་སན། སྟོང་པོ་ཅེ་ལ། ཨུ་ཙེ་དེ་ནས། ང་ཚོ་རེད། སན། ཕི་ཀི་ལོ་ནས་ཀོ་དུམ་ཅན། མ། དེ་ནས་ཡག་ཚོད། མ་གང་རིགས་ཡོད་མེད། མ་གང་། མ།